Thank you. ལྷན་རྒྱས་ཡོངས་སྐུ་ཁམས་བཟང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སླར་ཡང་བརྙན་ཐུང་འདི་ལ་ཕེབས་པ་ལ་དགའ་བསུ་ཞུ་ཡོད་ཟེར་ནས་ཞུ་གི་ཡོད། ད་ད་རིང་ཡང་སྨན་ཁང་ཅིག་ལ་འགྲོ་བསྡད་ཡོད། ཁ་སང་སྔ་མ་གི་བི་ཌི་ཡོ་དེ་ལ་སྨན་ཁང་ལ་རོ་འདི་བི་ཞུ་ག་ལ་འགྲོ། ད་ད་རིང་འོང་འདི་གི་དུས་ཚོད་འདི་ད་རིང་རེད། ད་ད་རིང་འགྲོ་བསྡད་ཡོད་དེ། ལེགས་ལྡན་གྱི་སོ་ལྟ་ཆེད་དུ་ང་ལ་འགྲོ་ཡ་རེད་ཆེ། ད་ཕལ་ཆེར་ཕལ་ཆེར་སྨན་ཁང་གི་ནི་ཉེ་འཁོར་སྡེ་བ་ལ་འབྱོར་ཚར་བ་འདྲ་འདུག་གོམ་པ་རྒྱག་སྐར་མ་2་འཛིན་ནས་སྨན་ཁང་ལ་ནི་ང་ཚོ་འཇོག་དགོས་རེད། འོ་འདི་རེད། Let's see. འདི་ཁྱོད་ལ་ག་རེ། སྤོ་ལོ་རྙེད་ས། ཁྱོད་ལ་བོལ་རག་འདུག་ལེགས་ལྡན་ལ། དགའ་སེ་ཁྱོད་གད་མོ་ཅིག་ཤོད་དང་། ཧེ་ཧེ་ཤོད་དང་། ཁྱོད་ཚོ་ག་པར་འགྲོ་ཡིན་བཀྲ་ཤིས། འོད་ཟེར་སྒྲོལ་མ། ཧེ་ལོ་ཧེ་ལོ། བཀྲ་ཤིས་དེང་སང་ག་རེ། རྫིག་པོ་འདྲ་ཆགས་ཏེ། ཨོ་རྫིག་པོ་ཆགས། ཡང་མ་འབྱོར་སྔོན་ལ་གཞས་ཅིག་བཏང་སྙིང་འདོད་སོང་། གཞས་དེ་གང་ཡིན་ཟེར་ན། ངས་ཁྱེད་རང་མཐོང་མྱོང་། ངས་ཁྱེད་རང་ངོ་ཤེས་ཀྱི་ཡོད། མ་རེད་ང་གཉིས་སྐད་ཆ་བཤད་མྱོང་ཡོད་མ་རེད། དེ་ཙམ་རེད། ས་ཆ་སྐྱིད་པོ་ཧོ་དེ་འདྲ་འདུག་གི། གཅིག་ནི་ཕོན་ལ་འཐོམ་བསྡད་ཤག་འོ་དེ་འདྲ་རེད། བེ་བི་ལག་པ་ལ་ཡོད་རྒྱུ་བོལ་དེ་ད་རག་ས་ཡོད་པ་ངེས་དེ། ཅང་ཆེ་ལེ། ས་ཆ་དེ་འདྲའི་སྐྱིད་པོ་ད་དང་། ས་ཆ་ག་བ་ལ་རེད་ཟེར་ན་དོགས་པ་ཟ་སྲིད་པ་རེད། སང་གོང་དང་། སྨན་ཁང་འདི་ནགས་གསེང་མཐུག་པོ་ཡི་ཟུར་ཅིག་ལ་འདུག་ཡ། ད་ལྟ་ང་ཚོ་ཡོང་ས་ལམ་ཁ་འདི་རེད། ནགས་གསེང་སྤ་རོ་དེ་ནས་སླེབས་ཡིན། འདི་སྨན་ཁང་དེ་ལ་རེད། སྨན་ཁང་ལ་འབྱོར་ཚར་སོང་། ད་ནང་ལ་འཛུལ་ཡ་ཡིན། Bouge pas, mon petit cœur, t'es hyper courageux, toi. Quel champion. Bouge pas. སུ་སྟོན་དང་། སུ་ལ་ལྕགས་དཀར་ས་ལག་པ་དེ་ནས་མ་བཞག་ཅིག་དང་། ལྕགས་དཀར་ས་ད་མ་ཨ་ཅིག་དང་། རྗེས་མ་འདི་ཙུར་བུ་དེ་སྟོན་ཡ་རེད། ད་ཁ་ལག་ཞིམ་པོ་ཅིག་ཟ་འོ་མ་རེད། བེ་བི་ལྕགས་ཡོད་ད་ཅོ་ག་ལེ་ཅིག་ག་ལེ། ཇ་མངར་མོ། ཇ་པ་ཇ་མངར་མོ་ཇི་ཡ་ཟེར་དང་། Bon appétit, baby, bon appétit. ཐུགས་རྗེ་གནང་ལབ་དང་། ཡ་བུ་ཡ། ཡ་ཐུགས་རྗེ་ཡོང་ཤ་རོ་ཅེ་ད། ཡ་པོ་ཡེ་ད་བུ་ཡ། བཀྲ་ཤིས། ལ། ཤ་ལ་མཉམ་པོ་གནང་ཨ། Merci. ཐུགས་རྗེ་གནང་། ལེགས་ལྡན། This is the, I'm help you. This is the, ས་ཆ་སྐྱིད་པོ་འདུག་ར། ད་ད། ད་ལེགས་ལྡན་ཁྱོད་དེ་ནས་མར་འགྲོ་ཐུབ་ས་རེད། ད་འགྲོ་ཁྱོད་ཚོ་འགྲོ་ཡ་སྔོན་ལ་དང་པོ་འགྲོ་ཡ། ཨོ་ཡ། ཁྱོད་ཚོ་ལྕགས་པོ་ཅན་འཇུ་བ་བའི། འདི་ཡ་གང་ལེགས་ཀྱི་མི་འདུག Bye baby. Bye baby bye. Bye mama. ཨོ་ལགས་སོ། ད་བརྙན་ཐུང་གི་མཇུག་སྡོམ་དེ་ཡིན་ད་མཇུག་སྡོམ། ད་བརྙན་ཐུང་ཕལ་ཆེར་ཚར་ཚར་བ་འདྲ་བོ་ཅིག་ཡིན། ད་བརྙན་ཐུང་དེ་རིང་གི་བརྙན་ཐུང་གཙོ་བོ་བཟོ་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་ན། ང་ཚོའི་ལུང་པ་འདི་ལ་ཧྥ་རན་སི་ས་གནས་འདི་ལ་གནས་བཞུགས་མཛད་པའི་ནི་མི་མང་པོ་དེ་འདྲ་ཅིག་ཡོད་ར་ཡ། འོན་ཏེ་ད་ཕལ་ཆེར་དེ་འདྲ་མཁྱེན་མཁན་མང་པོ་ཡོད་རྒྱུ་རེད། ད་གལ་ཏེ་མ་མཁྱེན་པའི་དབང་དུ་བཏང་བ་ཡིན་པ་ཡིན་ན། འོན་ཏེ་ཆེད་དུ་བརྙན་ཐུང་འདི་དེ་དམིགས་བསལ་ཡིན་ད། འོ་དེ། སྤྱིར་བཏང་ནས་ལུང་པ་འདི་ལ་མིག་ཤེལ་བཟོ་ཡ་དང་སོ་བརྟག་དཔྱད་བྱེད་ཡ་འདི་འདྲའི་ལ་སོགས་པ་སྨན་ཁང་འདི་བ་ལ་འགྲོ་བ་ཡིན་པ་ཡིན་ན་གོང་ཆེན་པོ་དཔེ་ལེན་གྱི་འདུག་ར་ཡ། ཡིན་དུས་འོ་འདི་ལ་ཐབས་ཤེས་གཞན་པ་ཅིག་འདུག་ད་དམིགས་བསལ་སྤུ་གུ་འདི་བ་ལ་ནི་སྤུ་གུ་སོ་འཕྲོ་བརླག་འདྲ་འགྲོ་མིག་ནི་ཡ་མ་བརྟག་དཔྱད་བྱེད་ཡ་ཡིན་པ་ཡིན་ན་ནི། གར་སོ། འདི་ཡག་པོ་འདུག་ཐབས་ལམ་ཡག་པོ་འདུག་འོ་འདི་དེ་ཁྱེད་རྣམ་པ་ཚོ་ལ་དེ་ངས་ནི་ཁྱབ་བརྡ་ཟེར་ན་མི་འདུག་གསལ་བསྒྲགས་ཟེར་ན་མི་འདུག་ཤེར་བྱེད་དགོས་བསམ་སོང་། འོ་འདི་དོན་དག་འདི་གི་བརྙན་ཐུང་འདི་བཟོས་པ་ཡིན། ཕ་ད་སྤྱིར་བཏང་གི་ང་རང་ཚོ་ལ་ཐོབ་ཐང་གཞུང་གི་CMU་ཡོད་དེ་ཡོད་ར་ཡ། ད་ལས་ཀ་བྱེད་པ་ནས་བཟུང་སྟེ་CMU་འདི་མ་ཆད་འགྲོ་གི་ད། ནི་carte vitale་ང་ཚོ་མིག་ཤེལ་བཟོ་ཡ་ལ་སོགས་པ་དང་སོ་བརྟག་དཔྱད་བྱེད་ཡ་ལ་ ནི་བེད་སྤྱོད་ཡོང་གི་མི་འདུག་ད་ཆུང་གསུམ་བྱུང་ན་ཁྱོད་རང་ཁྱོད་རྣམ་པ་ཚོ་ད་སྤུ་གུ་གི་ཕ་མ་ཡིན་ནས་བཟུང་སྟེ་སྤུ་གུ་ལ་མངར་རྫས། དཔེར་ན་ཤོག་ཀོ་ལ་སོགས་པ་དང་བྱི་རིལ་མངར་མོ་ལ་སོགས་པ་རྩ་བ་ཉིད་ནས་སྤྲད་ཡ་མི་འདུག་སྨན་པ་དེ་ཚོས་རྩ་བ་ཉིད་ནས་མ་སྤྲད་རོགས་བྱེད་འོང་དེ་འདྲས་ཟེར་གྱི་འདུག་ར། མདང་དགོང་སྨན་ཁང་འགྲོ་བ་སྨན་ཁང་དུ་ཕྱིན་བྱས་དེ་ནས་ཌོག་ཊར་གྱིས་དེ་འདྲའི་བསླབ་བྱ་འདྲ་བོ་མང་པོ་ཅིག་གནང་སོང་། ད་གང་ལྟར་ཡང་དེ་ནས་གར་སོང་ང་ཚོས་ཀྱག་ཏུ་བི་ཏལ་ནས་ཁ་རི་ཁ་ཐུག་བེད་སྤྱོད་ཡོང་གི་མི་འདུག་འོན་ཏེ་གང་ནས་ང་རང་ཚོས་ནི་CMU མ་ལ་འདི་ལས་ཁུངས་ལ་ནི་གར་སོང་ལམ་གཞན་པའི་སྒོ་ནས་ཞུ་དགོས་ཡ་དེ་འདྲ་ཅིག་འདུག་རོ་ཡ། དེ་ང་ཡང་དམིགས་བསལ་དེ་འདྲ་ཤེས་ཀྱི་མེད། དེ་ང་ཡི་ད་ལྟ་སོ་ཤལ་རོགས་པ་བྱེད་མཁན་ནི་བུ་མོ་ཅིག་ཡོད་རེད། བུ་མོ་ཡག་པོ་དཔེ་ཡོད་རེད། ཁོང་གིས་རོགས་རམ་དེ་འདྲ་བྱས་ནི་མ་ལ་འདི་ལས་ཁུངས་ད་གར་སོང་CMU ལས་ཁུངས་དེ་ལ་ཞུས་འདུག་ཡ། སུ་བརྟག་དཔྱད་དེ་འདྲ་བྱས་ལ་ནི་ཡུ་རོ་1200་ཙམ་གྱི་རོགས་པ་དེ་འདྲས་བྱས་སོང་། དེ་ནས་ཁྱོད་རྣམ་པ་ཚོ་ལ་སྤུ་གུ་གལ་ཏེ་ཡོད་སུ་ནད་པ་ལ་སོགས་པ་དེ་འདྲས་ཡོད་པ་ཡིན་པ་ཡིན་ན་CMU ལས་ཁུངས་དེ་ལ་རོགས་རམ་ཞུས་ན་དཔེ་ཡག་པོ་དེ་འདྲས་འདུག་ར་ཡ། ནི་སོ་སོ་ཞུ་ཤེས་ཀྱི་མེད་ནི་ལ་སོགས་པ་དེ་འདྲས་ཡོད་པ་ཡིན་པ་ཡིན་ན་ཁྱོད་རང་ཚོ་ལ་རོགས་པ་བྱེད་མཁན་ད་ལྟ་སོ་ཤལ་དེ་འདྲས་ཡོད་རྒྱུ་ར་ཡ། དེ་ཁོང་ལ་ནི་རེ་བ་བཅར་དང་ཡག་པོ་དཔེ་འདུག་དེ་ནི་འོ་དེ་རེད། ད་ཕལ་ཆེར་ང་ཡི་སྤུ་གུ་ལ་སོགས་པ་ཡིན་པ་ཡིན་ན་སོ་ད་ལྟ་བཞི་འཕྲོ་བརླག་འགྲོ་འདུག་ར་ཡ། ཆུང་ཆུང་ནས་ད་ལྟ་ཤོག་ཀོ་ལ་དང་མངར་རྫས་མང་པོ་དེ་འདྲས་ཟ་ཡིན་དུས་སྔ་མ་ཆུང་ཆུང་ནས་གཟབ་གཟབ་མ་བྱས་ད་ད་ལྟ་འགྱོད་པ་བྱས་ནས་ཞེ་དྲག་འདི་མི་འདུག་ད་ཁེ་བཟང་ཞེ་དྲག་མི་འདུག་ཆུང་ཆུང་གི་དུས་ཚོད་ནས་མངར་མོ་ལ་ང་ཚོ་གང་ཐུབ་ཐུབ་གཟབ་གཟབ་དེ་འདྲས་བྱས་རེད་ཤག་འོ་འདི་ཞུ་འདོད་བྱུང་། ད་གང་ལྟར་ཁྱོད་རང་རྣམ་པ་ཚོ་སྤུ་གུ་ཡི་ཕ་མ་ལ་སོགས་པ་དེ་འདྲས་ཡོད་པ་ཡིན་པ་ཡིན་ན་མངར་རྫས་དེ་གང་ཐུབ་ཐུབ་ཉུང་ཉུང་བྱེད་ཟེར་གྱི་འདུག་ར། འོ་འདི་ཙམ་ཞུ་ཡ་ཡིན། དེ་ནས་CMU ལས་ཁུངས་དེ་ལ་གལ་ཏེ་ཁྱོད་རང་ཚོ་སྤུ་གུ་སོ་ནད་པ་ལ་སོགས་པ་ཡོད་པ་ཡིན་པ་ཡིན་ན་སྨན་ཁང་ལ་འགྲོ་བ་ཡིན་པ་ཡིན་ན་གོང་ཆེན་པོ་དང་CMU གྱི་ལས་ཁུངས་ལ་ནི་རོགས་རམ་ཞུས། ནི་སོ་སོས་ཞུ་ཤེས་ཀྱི་མེད་ན་ནི་གར་སོང་། ཁྱོད་རང་ཚོ་ལ་རོགས་པ་བྱེད་མཁན་ད་ལྟ་ནི་ཡོད་རྒྱུ་ར་སོ་ཤལ། འོ་འདི་ལ་ངེས་པར་དུ་ནི་རོགས་རམ་རོགས་པ་བྱེད་རོགས་བྱེད་ཟེར་ནས་ཞུ་རོགས་བྱེད། འོ་འདི་ཟེར་གྱི་ཡོད། དངོས་གནས་སེམས་ཡག་པོ་འདུག་འོ་ཚེ་རིང་། ད་བརྙན་ཐུང་འདི་ཁྱོད་རྣམ་པ་ཚོ་ལ་ཕན་ཐོགས་ཀྱི་ཡོད་ན་ང་དེ་བས་དགའ་ས་རེད། འོ་ལགས་སོ་ཚེ་རིང་།